ལགས་སོ། ག་འདི་བཏང་བ་ན་ཡོང་དགོས་རོ། ས་ནི་ཇོ། ལགས་སོ། དངོས་གནས་ས་ནི་བདེ་བོ་འདུག་འདི་དངོས་གནས་བདེ་པོ་ཆེན་པོ་ཡོད་ད། ཨོ་ཡ། ད་ད་ལྟ་ང་ཚོ་དེ་རྙིང་མ་དགོན་པ་སླེབས་བསྡད་ཡོད་རོ། རྙིང་མ་དགོན་པ་ལ་ང་ཚོ་ཅ་ལག་ཅིག་མ་ཐོན་ན་ཡིན། ཁོང་ད་ས་ལི་ལི། ད་ཡོད་ཆུང་ཀ་ལི། ད་དེ་གང་ཡ་ད་ངི་ལ། དེ་སོང་ངི་ཀོང་། དེ་བདེ་ཡ། ཅ་ལག་ཚང་མ་ནང་འདུག་ཨོ་ཁེ། ད་ང་ཚོ་དེ་ཨ་ནི་ང་རང་ཅོ་ཅོ་ཀརྨ་རྡོ་རྗེ་ཁོ་རང་དགོན་པ་དེ་ལ་བསྡད་ཡོད་ར། ཁོ་རང་སྐད་བཏང་ཤག་ཡིན། ཁོང་ཚོ་ལ་དེ་རྙིང་མ་དགོན་པ་ལ་ང་ཚོ་གི་མེ་ཌི་ཀལ་ཀིཊ་སྤྲད་དུ་འཇོག་གི་འདུག་ཆེ་ཡོད་ར། ད་ད་ལྟ་དེར་དཔེ་བཞག་ན་ང་ཚོ་དེ་པམ་དེ་ཡོད། སེ་ནི་ཊའི་ཛར་པམ་དེ་དེ་ལྔ་ཞིག་རེད། ཨ་ནི་བོ་ཊལ་དེ་ད་ས་ཡིན་ན་ཡིན་ཞིག་ལི་རེད། འོ་དེ་དུ་ང་ཚོ་དྲ་མེད་ར། ཨ་ནི་དེ་བོག་སི་ལྔ་རེད། རང་ཅག་རེད། ཁོང་ཚོ་ནམ་རྒྱུན་ངེད་ཀྱི་ག་བ་ག་ཚོད་ཅིག་འོ་དེ་ག་རང་ཅག་རེད། ཨོག་སི་མི་ཊར་གཉིས། འོ་དེ་གཉིས་རེད་ར། ཅ་ལག་དེ་ད་ཅི་ང་ཚོས་ག་བ་སྤྲད་མེད་དེ་ག་རང་ཅག་ཡོད་རེད་ཡ། ཨ་ནི་ཁོང་ཚོ་ལ་ས་དེ་པམ་ཅིག་འདུག་འོ་དེ་ཡོད་རེད། ལི་ལི་ལ་སྤྲད་སོང་། འོ་དེ་རུ་གཅིག་པ་གཅིག་རྐྱང་སྤྲད་ཡོད་རེད། འོ་དེ་ངས་ཅིག་དེ་སབ་སི་ཀ་རའི་བར་ཡོད་ར། ངས་ཅིག་བི་ཌི་ཡོ་ལྟ་མཁན་ཡུ་ཊུབ་ལྟ་མཁན་སབ་སི་ཀ་རའི་བར་ཁོང་ཚོ་གི་པེ་ཤ་བསྡུས་ནས་ཡོད། ཨ་ནི་ང་ལ་ཞལ་འདེབས་གནང་རྒྱུ་རེད། བིར་གཞིས་ཆགས་ཆེད་དུ་ར། ཨོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་བུ་ཀརྨ་གི་ནི་བརྙན་ཐུང་གཟིགས་མཁན་ཚང་མ་ལ་ནི་བཀྲ་ཤིས་བདེ་ལེགས། ནི་དམིགས་བསལ་དེ་ད་ལྟ་སྦྱིན་བདག་རྣམ་པ་ཚོ་ཨ་ནི་ཚང་མ་ལ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་འདྲའི་རོགས་རམ་གནང་ཡ་དེ་ཚོ་དཔེ་མ་སྲིད་ཡག་པོ་རེད། ཨ་ནི་མུ་མཐུད་ནས་རོགས་རམ་གནང་རོགས་གནང་། གཞན་པ་ཞེ་དྲག་གལ་ལ་ཡོད་མི་འདུག་ཐུགས་རྗེ་ཆེ་ཚང་མ་ལ། ཡ་ཡ། Thank you, thank you ཅོ་ཅོ་ལགས། ད་ལྟ་གཅིག་དྲན་པ་བརྗེད་ཟེར་རོ། དེ་ཌི་ཇི་ཊལ་ཐར་མོ་མི་ཊར་གསུམ། དེ་རིན་པོ་ཆེ། སྐུ་མདུན་རིན་པོ་ཆེ་ཁོ་རང་གི་རེད། ང་ཚོ་ཁ་ཚ་ཅ་ལག་ཁ་ཤས་ཤིག་ཚུར་ཉར་ཡོད་རོ། འོ་དེ་ཌིས་ཊི་རི་བིའུ་ཊི་བྱས་ཆུ། པལ་སི་ཨོག་སི་མི་ཊར་དེ། པལ་སི་ཨོག་སི་མི་ཊར་དེ་ཉར་ཡོད་རེད། ཨ་ནི་དེ་བི་ཐོ་པ་གི་དེ་ད་དེ་སྤྲད་ཚར་རེད། གཅིག་དེ་ལོག་མི་འདུག་ཅེ། ལས་ཀ་ཡོད་ཀྱི་རེད། ད་ཐུང་ཟེར་ཡོད་དོ། ལབ་ལབ་ཀྱིན་ག་རེ། མཱ་སི་མཱ་སི་བོག་སི་ལྔ། གའུན་ལྔ། ད་ཡོད་དབུགས་དང་ག་ལ་དབུགས་དུ་འདི་དང་། ད་ད་ལྟ་ང་དེ་བིར་དགོན་པ་སླེབས་བསྡད་ཡོད་ར། ཨ་ནི་བིར་དགོན་པ་བ་ཅིག་ལ་ང་ཚོ་དེ་ལ། གཞན་པ་དེ་མཱ་སི་ལྔ། ལག་ཤུབས་པེ་ཀེ་ཊི་གཉིས། ཨ་ནི་ཐར་མོ་མི་ཊར་གསུམ། ཨ་ནི་ཨོག་སི་མི་ཊར་གཉིས། ཨ་ནི་གའུན་ལྔ། ཁོ་ཚོ་ད་ལྟ་འོ་དེ་བྱེད་བཞག་ཡོད་རེད་ཡ། བིར་དགོན་པ་བ་ཅིག་པི་རིན་སི་པལ་རེད། ཨ་ནི་ཁོ་རང་ལག་པ་ལ་དེ་སྤྲད་པ། ནི་ཨ་བུ་ཀརྨ་ལགས་ང་ཚོ་ལ་ནི་ད་ལྟ་དཔེ་མ་སྲིད་པའི་ཛ་དྲག་གི་གནས་སྟངས་འདི་ལ་དེ་ནི་ང་ཚོ་ལ་དེ་རོགས་རམ་དེ་འདྲ་གནང་སོང་། དེ་ལ་ངེད་ཀྱི་སྙིང་ཐག་པ་ནས་དེ་ནི་དགོན་པ་དུས་ཅི་གི་དེ་ནི་ཚབ་ཞུས་ཏེ་ནི་དེ་ནི་ཐུགས་རྗེ་ཆེ་གནང་དེ་ནི་ཞུ་གི་ཡིན། ཡ། ད་ལྟ་འདི་ཅ་ལག་ད་ལྟ་བོག་འདི་སེ་ནི་ཊའི་ཛར་བྱས་ཤི་ཏོ་ཡ། ཕྱི་རུ་ཤི་ཏོ་ཡ། འོ་འདི་བོག་གསུམ་བོག་གསུམ་ལས་ལྷག་འོ་འདི་འབྱོར་ཚར་ར་ང་ཚོ་ཡི་སྐྱ་ལས་འོ། ཡ། ད་ལྟ་འདི་འོ་འདི་སླེབས་མ་ཚར་ཅ་ལག་ཨ་ནི་གཏོར་ཆས་པམ་ཅིག་འདུག་ཨ། པམ་འདི་ཁ་ཚ་དགོན་པ་ལ་ཡོད་གསུངས་སོང་ཨ། ཨ་ནི་ང་ཚོ་གནས་འདི་པམ་ཡོད་ཡོད་ལས་ར། ཨ་ནི་བླ་མ་ཡོད་ཡོད་ལ་ས། ཨ་ནི་ང་ཚོ་གི་ཉོས་ཡོད་མ་རེད། གཞན་པ་མེད་སྐྱོ་དུ་ཚོ་ལ་ང་ཚོ་གི་ཉོས་བཞག་ཡོད། འདིར་དགོན་པ་གི་རྒྱུན་ཆགས་རེད། སློབ་གྲྭ། འདི་སློབ་གྲྭ་ཆེ། ཨ་ནི་དགོན་པ་འདི། དགོན་པ་འདི། འདི་ད་ལྟ་ཅོན་ཏ་ར་ལས་ཁུངས་སླེབས་བསྡད་ཡོད། ཅོན་ཏ་ར་ནང་ཆེན་ལས་ཁུངས་སླེབས་བསྡད་ཡོད། ད་ད་ལྟ་འདི་དཔའ་མོ་ཡི་ཏ་རིག་ཟ་ཁ་འདི་ག་འདི་ང་ཚོ་ཡང་སྤྲོད་དགོས་ནས། ཚིག་དེ་ཚོ་བྱ་ཡ་ད་དེ་ནི་ཅ་ལག་བགོ་བཤའ་རྒྱག་དང་དེ་ཚོ་པུ་ར་དཔའ་མོ་ལ་མོ་རང་གི་ཞུ་བ་ད། Right hand. Main. Behind the scene main. མོ་རང་རང་རེད། ང་ཚོ་འདི་ཅོན་ཏ་ར་ནང་ཆེན་ལ་ད་ཅ་ལག་ཌིས་ཊི་རི་བིའུ་ཊི་བྱེད་ག་སླེབས་ཡིན། ཨ་ནི་ང་ཚོ་གི་ནང་ཆེན་སྐུ་ངོ་ལགས། ཨ་ནི་སྐུ་ངོ་ལགས་ལ་དེ་ཅ་ལག་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ཅ་ལག་དེ་ང་ཚོ་PPE ཀིཊ་ལྔ་བྱས། ཨ་ནི་N95་10་བྱས། ཨ་ནི་མཱ་སི་ཌིས་པོ་ཟི་བལ་གི་ལབ་དེ་བོག་སི་ལྔ་བྱས། ཨ་ནི་འདི་གའུན་15་བྱས། ཨ་ནི་ཌིས་པོ་ཟི་བལ་གི་ལབ་བོག་སི་གཉིས། ཨ་ནི་སྐུ་ངོ་ལགས་ལ་ད་ལྟ་ང་ཚོ་གི་ཅོན་ཏ་ར་ནང་ཆེན་གྱི་གནས་སྟངས་འདི་ག་འདྲ་འདུག་ཅིག་གསུང་རོགས་གནང་དང་། དང་པོ་ཉིད་ལ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་ཐོག་མ་དེ་ལ་ཨ་ནི་ང་ཚོ་ཨ་བུ་ཀརྨ་དང་ཨ་ནི་ཨ་བུ་ཀརྨ་བརྒྱུད་ནས་ཨ་ནི་ཞལ་འདེབས་ཕུལ་མཁན་ཞལ་འདེབས་གནང་མཁན་ཌོ་ནར་ཚང་མ་ལོ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དམིགས་བསལ་གྱིས་ང་རང་ཚོ་ གཞིས་ཆགས་ཀྱི་ཕོ་གསར་ཨ་བུ་ཀརྨ་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། ཁོ་རང་གིས་ད་ལྟ་དུས་ཚོད་དེ་རིང་ལ་ཨ་ནི་སོ་སོ་གི་དང་དུ་བླངས་བྱས་ནས་ཨ་ནི་བརྙན་ཐུང་བཟོས་བྱས་ནས་ཨ་ནི་བརྙན་ཐུང་གི་བརྒྱུད་ནས་ཨ་ནི་འདུག་ཞལ་འདེབས་མང་པོ་ཞིག་རག་བྱས་ནས་ད་ལྟ་གི་དུས་ཚོད་དེ་ལ་ང་ཚོ་ཅ་ལག་གནས་བདེ་བ་དེ་ཚོ་ཆ་ཚང་རེད། PPE དང་མཱ་སི་དང་འདི་ཚང་མ་ལོ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ལྟ་དེ་ལ་ང་ཚོ་ནད་ཡམས་འདི་ད་ཉི་མ་10ཕྱིན་སོང་། འདི་ནང་ལ་ན་ཚ་གཅིག་ནད་པ་གཅིག་མ་གཏོགས་ཐོན་མ་སོང་། ང་ཚོ་གཞིས་ཆགས་རུ་ཆ་བཞག་ན་དེ་སྔའི་དེ་ལ་ནད་ཡམས་རྦ་རླབས་གཉིས་པ་དེ་འགོ་ཚུགས་ཚར་སྐབས་ལ་ཉི་མ་ཉི་མ་ལ་བཞི་ལྔ་བཞི་ལྔ་ཐོན་གྱི་ཡོད། ད་ད་ལྟའི་ཆ་ལ་གནས་སྟངས་དེ་ཡག་རུ་ཞེ་པོ་ཕྱིན་བཞག་ལ་ཞུ་ཡ་ཡིན། འདིའི་གནས་སྟངས་ཡག་རུ་ཕྱིན་དེ་ཚང་མ་མི་མང་ཚང་མ་སོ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 ་ཁུར་བཞེས་བྱས། འཕྲོད་བསྟེན་དེ་གལ་ཆེན་པོ་ཡིན་པ། ཨ་ནི་སོ་སོ་གཟུགས་པོ་གལ་ཆེན་པོ་ཡིན་པ་སོ་སོ་ཁུར་བཞེས་བྱས་ནས་ནི་དེ་རེད་བསམ་གྱི་འདུག་གཉིས་ནས་ནི་ང་རང་ཚོ་ལས་ཁུངས་ནས་མཐུན་རྐྱེན་སྦྱར་ཡ་ཡིན་ནའི་རེད། ཨ་ནི་ཚོགས་པ་ནས་མཐུན་རྐྱེན་སྦྱར་ཡ་ཡིན་དེ་ནང་བཞིན་གྱི་ད་ཌོ་ནར་དཔེ་མང་པོ་ཡོད་རེད་བ། དེ་ཚང་མ་ལོ་ལ་ནི་ཕྱར་གྲུ་མཉམ་འདེགས་བྱས་ནས་ཨ་ནི་ང་ཚོ་དུ་ཕྱག་ལས་གནང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟ་དེ་ལ་ནད་ཡམས་འདི་ཉུང་རུ་འགྲོ་ཡ་གི་ད་ལྟ་གཞིས་ཆགས་ནང་ལོགས་ལ་ཉུང་རུ་འགྲོ་ཡ་གི་གནས་སྟངས་དུ་བྱུང་རེད་ཞུ་ཡ་ཡིན། མི་མང་ཚང་མ་ལོ་མུ་མཐུད་ནས་ཨ་ནི་སོ་སོ་སྐུ་གཟུགས་དེ་ཐུགས་ཅག་གནང་རོགས་གྱིས། ཨ་ནི་མང་པོ་ཞུ་ཡ་མེད། ཨ་ནི་ཨ་བུ་ཀརྨ་ལགས་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཌོ་ནར་ཚང་མ་ལོ་ལ་ཨ་ནི་ཁྱེད་རང་ཚོ་དང་བླངས་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་ལ་ནི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ནད་ཐོག་ལ་སྨན་དུས་ཐོག་ལ་ཆར་པ་ཨ་བུ་ཀརྨ་གི་ཨ་ནི་རོགས་པ་བྱེད་ཡ་དེ་ལ་ད་ང་ཚོ་བོད་མི་ཡོངས་ཀྱི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ། ལགས་སོ་གོང་ལ། ལགས་སོ། ལགས་སོ་ཐུགས་རྗེ་གནང་། Thank you. ལགས་སོ། ལགས་སོ་གོང་ལ། ཡ་ཡ་ཁྱེད་རང་ཚོ་ལྕགས་པོ་གནང་། ལགས་སོ་གོང་ལ། ད་ཡག་པོ་རེད་ཤག་འཇིག་རྟེན་གསུམ་དེ། ལགས་སོ་ལགས། ཨ་ནི་ཁྱེད་རང་ཚོ་ལྕགས་པོ་གནང་གོ། ལགས་སོ། ལགས་སོ། ད་བུ་མོ་དགོས་པ་མ་རེད། ད་ང་ཚོ་ད་ལྟ་དེ་ནང་ཆེན་ལས་ཁུངས་འོག་ལ་ཡོད་ཅོང་ཏ་ར་གཞིས་ཆགས་ནང་དུ་ཡོད། ད་དེ་ཉིན་ནི་ཡར་ལི་ལོ་ཨ་ནི་བུ་མོ་དགོན་པ་ཡོད་རེད། བུ་མོ་དགོན་པ་དེ་ག་རང་རེད། ཁྱེད་རང་ཚོ་དེ་ལྟ་བ་ཡིན་ན། བུ་མོ་དགོན་པ་དེ་སྦུག་ལ་ཡོད་རེད་ཡ། བཀྲ་ཤིས་བདེ་ལེགས་རྒན་ལགས། འདི་ད་ལྟ་ཁོ་རང་ཨ་བུ་ཀརྨ་རེད། ཨ་བུ་ཀརྨ་གི་བི་ཌིའོ་ནང་ལོགས་ལ་ཨ་ནི་ཁོ་རང་གི་སབ་སི་ཀ་རའི་བར་ཡོད་ར། ཁོང་ཚོ་གཟིགས་མོ་གཟིགས་མཁན་དེ་ཚོ་ལ་ཨ་ནི་ཞལ་འདེབས་སློང་རེད་ར། ཨ་ནི་འདི་གི་དགོན་པ་ཁག་དང་གཞིས་ཆགས་ཁག་ཚང་མ་ལ་འདི་བཀྲམ་བསྡད་རེད། ཨ་ནི་ད་ལྟ་ང་ཚོའི་ཅ་ལག་འདི་ཨེ་འདི་ལག་ཤུབས་རེད་ལོ། འདི་ད་ལྟ་ཨོག་སི་ཇན་གཟུགས་པོ་ནང་ལ་ག་ཚོད་འདུག་མི་འདུག་ལྟ་ཡ་ཞིག་འདུག་ཨ། འདི་མཱ་སི་རེད། ཁ་རས་ཡོད་ཨ། ད་ལྟ་ང་ཚོ་དེ་བུ་མོ་དགོན་པ་སྤྲད་འདུག་ཨ། ད་ལྟ་ཕར་འགྲོ། ད་ལྟ་ཕར་འགྲོ་གི་ས་ཞིག་འདུག་གང་དུ། འདི་ཐར་མོ་མི་ཊར་ཚ་བ་ལྟ་བྱེད། ཨོ་སྨན་གཏོར་དུས་འདི་གྱོན་ན་འགྲིག་ལོ། འདི་སྨན་གཏོར་ཡ་དེ་དགོན་པ་ལ་ཡོད་ལ་ཟེར་བ། སྨན་གཏོར་ཡ་ཡོད། ཨ་ནི་ཆུ་ཅིག་འདུག་ཨ། འོ་འདི་ད་ལྟ་ང་ཚོ་སླེབས་མ་སོང་། ད་ཕལ་ཆེར་སང་ཉིན་གནངས་ཉིན་སླེབས་ཀྱི། མ་རེད་མ་རེད། ཨ་ནི་འོ་འདི་སྨན་དེ་སང་ཉིན་གནངས་ཉིན་སླེབས་ར། ང་ཚོ་གི་དགོན་པ་ལ་གསུམ་སྤྲད་ཕྱིན་ལོ། རྗེས་ལ་སྐྱེལ་ག་སླེབས་འོང་དེ་ལ། དེ་ཚོ་ཅ་ལག་ཚང་མ་དེ་དགོན་པ་དེ་ཚོ་ཞལ་འདེབས་གནང་ཡ་དེ་དཔེ་མི་སྲིད་ཡག་པོ་རེད། ང་རང་དགོན་པ་གི་ཕྱོགས་ནས་ནི་ཐུགས་རྗེ་ཆེ་ཞུ་ཡིན་ལ། ལགས་སོ། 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 ཐུགས་རྗེ་གནང་། ཨོ་ཧོ། དཔེ་ཐུགས་རྗེ་ཆེ། ཅོང་ཏ་ར་དང་བླངས་ཚོགས་པ་གི་དེ་རེད། དཔེ་ཕན་པོ་ཤོག་ཐུགས་རྗེ་ཆེ། ཚེ་པ་ནོར་ལ། ས་ནི་བུ་ཚོ། ང་ལ། ཡིན། ཨོ་ད་ང་ད་ལྟ་དེ། ཨ་ནི་ཅོང་ཏ་ར་སྨྱུང་གནས་ལྷ་ཁང་ལ་དེ་མདུན་སྒོ་ར་ལ་ད་ཧོལ་གསར་པ་ཅིག་ཡོད་རེད། འོ་དེ་སླེབས་ཡོད་ར། ཨ་ནི་ཁོ་རང་ད་ལྟ་སྡེ་དགེ་ནང་ཆེན་ག་ཅིག་དང་བླངས་ཚོགས་པ་ག་ཅིག་ཁོ་རང་སྐུ་ཚབ་རེད་ཟེར་ར། བསམ་གྲུབ་ཕུན་ཚོགས་ཁོ་རང་། ད་ལྟ་ང་ཚོ་གི་ཅ་ལག་དེ་ཁོ་རང་སྤྲད་ཚར་རེད་ར། བོག་སི་ལྔ་ད་བོག་སི་ལྔ་ད། ད་དེ་ཁྱེད་རང་ཚོ་ཧ་གོ་གོ་པ་རེད། ང་ཚོའི་ཅ་ལག་ད་ལྟ་བི་ཌིའོ་ནང་མང་པོ་ཞིག་སྤྲད་ཡོད་ར། ཁྱེད་རང་ཚོ་ཧ་གོ་གོ་པ་རེད། དེ་ཚང་ཁོང་ཚོ་ལ་ག་ཚ་སྤྲད་ཚར་ཡིན། ད་ད་ལྟ་ང་ཚོ་དེ། འདི་ས་ཆ་ཞིག་འདུག་འདི་ས་ཆ་འདི་ད་ལྟ་ཁོང་ཚོ་ཀོ་བིཌ་པེ་ཤེན་ཡོད་ར། འོ་དེ་ཆེད་དུ་ཁོང་ཚོ་གི་གྲ་སྒྲིག་བྱས་ནས་བཞག་འདུག་ར། འདི་ཁོ་རང་བསམ་གྲུབ་ཕུན་ཚོགས་ལགས་ཁོ་རང་གིས་འགྲེལ་བཤད་ཞིག་རྒྱག་གི་རེད་ཡ། ཡག་པོ་ཞིག་ཁྱེད་རང་ཚོ་ལ། བདེ་ལེགས་ཚང་མ་ལ། ཨ་ནི་ཨ་བུ་ཀརྨ་གི་སབ་སི་ཀ་རའི་བར་ཚང་མ་ལ་thank you very much ལབ་ཡ་ཡིན། ཨ་ནི་ཨ་བུ་ཀརྨ་ཁོ་རང་གིས་ད་ལྟ་ཅ་ལག་མང་པོ་ཅིག་ད་ལྟ་ནང་ཆེན་ཚོགས་པ་རེད། སྡེ་དགེ་ཚོགས་པ་རེད། མང་པོ་ཅིག་ལ་སྤྲད་ཤག་ང་ཚོ་ནང་ཆེན་ཚོགས་པ་གི་ཅ་ལག་དེ་ཕ་གི་ལ་ནང་ཆེན་ལས་ཁུངས་རང་ལ་འགྲོ་གི་རེད། དེ་ནས་ང་ཚོ་ད་ལྟ་སྡེ་དགེ་ཚོགས་པ་གི་ཅ་ལག་ཚང་མ་ང་ཚོ་དེ་ལ་ཅོང་ཏ་ར་སྨྱུང་གནས་ལྷ་ཁང་ཚང་དང་སྡེ་དགེ་གི་ཚོགས་ཁང་གསར་པ་བརྒྱབ་བྱས་དེ་ང་ཚོ་ལ་ང་ཚོ་སྡེ་དགེ་ནང་ཆེན་གྱི་ཨའི་སོ་ལེ་ཤན་སེན་ཊར་འདི་ཟེར་ཡོད་རེད། དེ་ལ་ང་ཚོ་སྡེ་དགེ་ཁོ་རང་གི་སྲས་ཀྱི་ཅ་ལག་ག་རེ་རག་པ་ཞིག་ན་མཐུན་རྐྱེན་ཅོང་ཏ་ར་ཕྱེད་ཀ་དེ་གནང་བཞིན་ཡོད་རེད། ད་ང་ཚོ་ད་ཅ་ལག་ག་རེ་ཡོད་པ་དེ་འདྲ་ཨ་བུ་ཀརྨ་གི་ནང་ཆེན་ཚོགས་པ་ལ་རེད། སྡེ་དགེ་ཚོགས་པར་ཅ་ལག་གནང་བཞག་དེ་ནི་སྡེ་དགེ་ཚོགས་པ་སྡེ་དགེ་སྲས་ཀྱི་ཅ་ལག་ག་རེ་ཡོད་པ་ཞིག་ན་ཅོང་ཏ་ར་མཐུན་རྐྱེན་ཕྱེད་ཀ་གནང་གི་ཡོད་རེད། ཅོང་ཏ་ར་མཐུན་རྐྱེན་ཕྱེད་ཀ་གནང་དུས་དེ་ང་ཚོ་དེ་ཅོང་ཏ་ར་སྡེ་དགེ་ནང་ཆེན་གྱི་ད་ལྟ་སྡེ་དགེ་ཚོགས་ཁང་གསར་པ་བོ་ལ་ཨའི་སོ་ལེ་ཤན་སེན་ཊར་བཟོས་ཡོད་རེད། འདི་ལ་ང་ཚོ་སྡེ་དགེ་གི་ཅ་ལག་ རྭ་ཅོ་ཨ་བུ་ཀརྨ་གི་སབ་སི་ཀ་རའི་བར་ཐུ་རུ་ཅ་ལག་རྭ་ཅོ་པོ་ར་ང་ཚོ་ལ་དེ་ཅོ་འདི་ལ་དེ་རག་སོང་ལ་འདི་ཅིག་ཞུ་ཡ་ཡིན། ཅ་ལག་དཔེ་མང་པོ་རག་ཤག་འདི་ལ་ང་ཚོ་ད་ལྟ་ཨའི་སོ་ལེ་ཤན་སེན་ཊར་འདི་ད་ལྟ་ང་ཚོ་ད་ཅོ་འདི་ལ་མི་མང་ཚང་མ་སུ་ན་ཚ་བྱུང་ན་ང་ཚོ་འདི་ལ་ང་ཚོ་དེ་བེད་སྤྱོད་བྱེད་ཡས་ཀྱི་ང་ཚོ་པུ་ར་ང་ཚོ་གྲ་སྒྲིག་བྱེད་བཞག་ཡོད། འདི་ལ་སབ་སི་ཀ་རའི་བར་ཚང་མ་ལ་ང་ཚོ་སྙིང་ཐག་པ་དང་ཅོ་འདི་ལ་མི་མང་ཚང་མའི་ཚབ་ཞུས་ཏེ་ངས་ཐུགས་རྗེ་གནང་ལ་ཞུ་གི་ཡོད། འདི་རྗེས་ལགས་པ་སོང་ད་ནི་ང་ཚོ་ནང་ཆེན་ཚོགས་པ་ལ་ད་ལྟ་ཅ་ལག་རག་ཞུ་རྒྱུ་པུ་ར་ང་ཚོ་ནང་ཆེན་སེར་བྱེས་འཇམ་དབྱངས་ལགས་ཀྱིས་ད་ལྟ་ཅོ་འདི་ལ་སྐུ་ངོ་ལ་ལག་པ་ལ་བཞག་བཞག་ཡོད་རེད། ཅུང་ལས་ཁུངས་ལ་དེ་ནི་ང་ཚོ་དེ་ཀོ་བིད་སེན་ཊར་དེ་ལ་སྡེ་དགེ་ཚོགས་ཁང་དེ་ལ་ང་ཚོ་ནང་ཆེན་སྡེ་དགེ་གི་ཀོ་བིད་སེན་ཊར་བཟོས་བཞག་ཡོད་རེད། དེ་ལ་ད་དཀའ་ངལ་ག་རེ་བྱུང་བ་ཡིན་ན་ང་ཚོ་ནང་ཆེན་གྱི་ཅིག་ཅ་ལག་ག་རེ་བེད་སྤྱོད་བྱས་ན་ང་ཚོ་ནང་ཆེན་ཚོགས་པ་གི་ཅ་ལག་དེ་ནི་ཕ་ནས་གོང་ལ་དེ་ནི་གླེང་ནས་ང་ཚོ་དེ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ག་དེ་གསལ་བོ་ཞུ་དགོས་སམ་ཟེར་གང་ཟེར་ན་ང་ཚོ་དེ་ལ་སྡེ་དགེ་ག་ཅིག་ད་ལྟ་ཅ་ལག་གཅིག་པུ་ཡོད་རེད། གང་ཟེར་ན་སྡེ་དགེ་ཁོང་ཚོ་ཚོགས་ཁང་དེ་ཡིན་ཙང་སྡེ་དགེ་གི་ཅོ་འདི་ལ་ནང་ཆེན་ཅ་ལག་ཆེ་ཆུང་པུ་ར་དེ་ལ་གནང་གི་ཡོད་རེད། ག་ཅིག་ཅོ་འདི་ལ་སྡེ་དགེ་ཅ་ལག་པུ་ར་ང་ཚོ་ནང་ཆེན་སེ་གི་ནང་ཆེན་ལས་ཁུངས་ལ་ཅ་ལག་བཞག་བཞག་རེད་ལབ་འདི་ཅིག་ལབ་ཞིང་ང་ཚོ་དེ་ལ་ཅོ་འདི་ལ་སྡེ་དགེ་ནང་ཆེན་གཉིས་ཆ་ཅ་ལག་ག་རེ་མཐུན་རྐྱེན་མེད་ན་མཐུན་རྐྱེན་གཉིས་ཆ་སྦྱར་ཆོག་ཆོག་ཡོད་ལབ་འདི་ཅིག་ཞུ་དགོས་སམ། ད་ལྟ་དཔེ་བཞག་ན་ད་འདི་རེད། ད་ཀོ་བིད་ཁོང་ཚོ་གི་ད་ལྟ་སེན་ཊར་ཅིག་བཟོས་འདུག་ཨ། ད་ཅོ་འདི་ལ་སྡེ་དགེ་ནང་ཆེན་སུ་གལ་སྲིད་ན་བ་བྱུང་བ་ཡིན་ན་མ་ན་ན་ཡག་ཤོས་རེད། གལ་སྲིད་འདི་བྱུང་སོང་ན་ད་ཁོང་ཚོས་པུ་ར་གྲ་སྒྲིག་བྱས་ནས་བཞག་ཡོད་རེད། ད་ནད་གཞི་དཔེ་མང་པོ་འདུག་རོ། ནད་གཞི་མང་པོ་བཞག་བཞག་ཨ་ནི་ཕའི་ཨོག་སི་ཇན་སི་ལིན་ཌར་བི་འདུག་འདི་ཅ་ལག་ཚང་མ་ཚང་བཞག་ཁོང་ཚོ་ཡ་སེ་ནི་ཊའི་ཛར་བྱས་བཞག་རུམ་དཔེ་གཙང་མ་འདུག་ཧོལ་འདི་གསར་བ་རེད་ཡ། དེ་ཚོ་རང་ཚོ་ཁ་ལས་ན་ཨའི་སོ་ལེ་ཤན་སེན་ཊར་ལ་ཡོད་རོ། དེ་ལ་ཉལ་ཁྲི་གཉིས། ཉལ་ཁྲི་གཉིས་སོ་སོ་པ་རའི་ཝེཊ་སེ་ནི་ཊའི་ཛར་ཚང་མ་བཞག་བཞག་ཚོགས་ཁང་དང་འདི་པུ་ར་འདུག་རོ། གཙང་ཆེན་གཉིས་འདུག་གཙང་ཆེན་གཉིས། འདི་ད་དེ་སྡེ་དགེ་Community Hall Tibetan Khampa Industrial Society ཅོན་ཏ་ར་ལ། ད་འདི་དེ་ཟབ་གསང་ཆོས་འཁོར་གླིང་མོ་ནེ་སི་ཊི་འདི་དེ་དགོན་པ་ལ། དེ་ཅོན་ཏ་ར་གི་བ་ལང་ཡོད་རེད། ཅོན་ཏ་ར་ཞིག་མང་འགྲོ་ན་ནང་པ་ཆོས་འཁོར་རེད། མེད་དོ་ཨེ་ཕ་ནོ་ཨེ་ནང་ལོགས་ལ་རེད། ལགས་སོ་ལགས་སོ་ལགས་སོ། དེ་དགོན་པ་སླེབས་བསྡད་ཡོད་ར། ཨ་ནི་ཟབ་གསང་ཆོས་འཁོར་གླིང་དགོན་པ་ལ་ར། ད་ལྟ་དེ་ཅ་ལག་དེ་ཚོ་གང་ཚ་དེ་ག་རང་རེད། ད་འདི་བླ་མ་འདི་དེ་སྦྱིན་བདག་སུ་རེད་ལབ་པ་ཡིན་ན། ལགས་སོ། ད་ལྟ་ངའི་ག་ཅིག་ཡུ་ཊུབ་ཆེ་ནལ་ཡོད་རེད། ལགས་སོ་ལགས་སོ་ལགས་སོ། ཨ་བུ་ཀརྨ་བི་ལོག་ལབ་ར། མཐོང་སོང་ལགས། འོ་འདི། ལགས་སོ། འོ་འདི་ག་ཅིག་བི་ཌི་ཡོ་བཏང་ཡས་ཡོད་ར། རེད་ལགས། ཁོ་རང་ཚོ་གི་པེ་ཤ་བསྐུར་འབྱོར་ཡོད་ང་ལ། ལགས་སོ་ལགས་སོ། ངེད་ཀྱི་གཞིས་ཆགས་ལ་སློང་རོགས། ལགས་སོ་ལགས་སོ། ང་ཚོ་གཞིས་ཆགས་ལ་ཀོ་བིད་ནད་ཡམས་འདི་དཔེ་མང་པོ་ཕོག་ཤག་ཨ་ནི་གཅིག་རོགས་པ་ཡོང་བྱེད་རོགས་བྱེད་ད་རུ་ལ་ཡིན་པ། ལགས་སོ་ལགས་སོ། ཁོང་ཚོས་ང་ལ་གང་མང་མང་པེ་ཤ་བསྐུར་བྱས་ད་ལྟ་དགོན་པ་ཁག་མང་པོ་ཅིག་ད་ལྟ་བཀྲམ་ཚར་རེད། ལགས། ད་ལྟ་གཞིས་ཆགས་སྡེ་དགེ་ནང་ཆེ་ལ་ཡ་དོ་བི་ཏེ་ལགས་ལགས་ཚང་མ་བཀྲམ་ཚར་ཡོད། ལགས་སོ་ལགས་སོ། ད་ལྟ་དགོན་པ་དེ་སླེབས་པ། ལགས་སོ་ལགས་སོ་ལགས་སོ། འོ་དེ་རེད་རེད་རེད། ཨ་ནི་ཁོང་རྣམ་པ་སྦྱིན་བདག་བྱེད་མཁན་རྣམ་པ་གཅིག་རེད། ཨ་ནི་པར་མོ་གཅིག་གཅིག་སྐར་མ་གཅིག་ཨ་ནི་ཚང་མ་ལ་འདི་ཟབ་གསང་དེ། དེ་ན་འགྲོ་དགོས་ཀྱི་མཁན་པོ་གཅིག་ཟབ་གསང་ཆོས་འཁོར་གླིང་གྲྭ་མང་གི་ཚོགས་ཞུས་ནས་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་གནང་། ཡ་ཡ། ལགས་སོ་བཀའ་དྲིན་ཆེ། ཡ་ཡ། Thank you. ལགས་སོ་བླ་མ་སྦྱིན་པ་ཞུ། ལགས་སོ། ད་ལྟ་ཅ་ལག་འདི་ལི་རོ། ལགས་སོ། བོག་སི་གསུམ་འདི། ལགས་སོ། ཨོ་འདི་འདི་སྐྱ་ག་ལ། ལགས་སོ་བཀའ་དྲིན་ཆེ། ཚང་མ་ལ་བཀའ་དྲིན་ཆེ། ལགས་སོ་ཉི་མ་ཐུགས་རྗེ་ཆེ་གནང་། ལགས་སོ་སྐུ་ཚེ་རིང་། ལགས་སོ། ལྕགས་པོ་ནོར་ཤི་ཕེ་ན། ཨ་ནི་ག་ལེ་ཕེ། བཀྲ་ཤིས་པོ་ལྷ་དེ་ས་ཆ། ཁོ་ཐི་ཀེ་དར་རེད། ཇོ་རུ་ཁོ་ཐི་ཀེ་དར་རེད་ད་ཉི་མ། དེ་ཚང་མ་ངས་བརྗེད་རྒྱུ་རེད། རེད་རེད། རྒན་ཚུགས་ཁོ་རང་ད་ལྟ་བརྙན་ཐུང་བཟོ་མཁན་རེད། ཨ་བུ་ཀརྨ། ཨ་ནི་ཁོ་རང་བརྒྱུད་ནས་ཁོ་རང་གི་གཟིགས་མོ་བ་ཚང་མ་ལ་ད་འདི་ང་ཚོ་འདིར་ཅོན་ཏ་ར་ནང་ལོགས་ལ་ནི་ཀོ་བིད་ཀྱི་རོགས་པ་བྱེད་ཆེད་དུ་ཁོས་ཞལ་འདེབས་སློང་རེད། འོ་འདི་ཞལ་འདེབས་བརྒྱུད་ནས་ཨ་ནི་ད་ལྟ་དགོན་པ་ཁག་དང་གཞིས་ཆགས་ཁག་ཚང་མ་ལ་འདི་བཀྲམ་ནས། ཨ་ནི་དེ་རིང་ང་ཚོ་འདི་དགོན་པ་རྫོང་སར་དགོན་པ་ལ་འདི་མཉམ་དུ་བཀྲམ་དགོས་བསམ་ད། ཨ་ནི་རྒན་ལགས་ད་ལྟ་རྫོང་སར་དགོན་པ་གི་འགན་འཛིན་རེད། སྨན་ཁང་འགན་འཛིན། རྒན་ལགས། འདི་པལ་སི་ཨོག་སི་མི་ཊར་གསུམ་ཡོད་ར་ནི། འདི་ནང་ལོགས་བེ་ཊི་རི་ད་ལྟ་བླུག་རྒྱུ་བེ་ཊི་རི་ཡོད་མ། ཨ་ནི་ཐར་མོ་མི་ཊར་གསུམ་བྱས་ར། ཨ་ནི་ཌིས་པོ་སི་བལ་བོག་སི་ལྔ་ཡོད། མཱ་སི་རེད། ཨ་ནི་འདི་གའུན་ལྔ་ཡོད་ར། ཨ་ནི་ཌིས་པོ་སི་བལ་གི་ལབ་སི་བོག་སི་གཉིས། ལགས་སོ་རྒན་ལགས། ཡ་ཡ། ཨ་ནི་རྒན་ལགས་འདི་ད་ལྟ་ང་ཚོ་སེ་ནི་ཊའི་ཛི་བྱེད་ཀྱི་སོ་ཌི་ཡམ་ཧའི་པོ་ཀློ་རའིཌ་ཡ། འོ་འདི་5་ལི་ཊར་བྱེད་རྒྱུ་གསུམ་ད་ལྟ་ང་ཚོ་སླེབས་མ་སོང་། ཡང་རྗེས་ལ་སླེབས་དུས་ང་ཚོ་ཡང་མགོ་ནས་ཚང་མ་བཀྲམ་དུས་དེ་རེད་སྐྱེལ་ག་ལ་འོ་ར། ལགས་སོ། ད་དེ་བན་ད་ཚོང་ཁང་པུ་ར་བན་རེད། སྡེ་དགེ་ཨོ་ཕིས་དེ་ལ་སླེབས་བསྡད་ཡོད་ར། ཁྱེད་ཚོ་དེ་བོར་ཌི་མཐོང་གི་འདུག་ཨ། ད་ལྟ་འདི་ལ་ཅ་ལག་ག་འདུག་ཡོད་ལབ་པ་ཡིན་ན། PPE kits རོ། PPE kits ལྔ་ཡོད་རེད་བ། ཨ་ནི་N95་mask་10་ཡོད་རེད། ཨ་ནི་འདི་གའུན་ལ་ཡོད་རོ། གའུན་15་ཡོད་རོ། གའུན་15་ཡོད་རེད་བ། འདི་ལ་ཤུ་གཉིས་ཡོད་རེད། པེ་ཀེཊ་གཉིས། ཨ་ནི་གཅིག་གཉིས་གསུམ་བཞི་ལྔ། མཱ་སི་ཌ་བ་ལྔ་ཡོད། ཅ་ལག་དེ་ཚོ་དེ་ག་རང་རེད་རོ། ཨ་ནི་ད་ལྟ་ང་ཚོ་སྡེ་དགེ་ཌི་བི་ཤན་ལས་ཁུངས་ཡོད་རོ། འོ་དེ་མདུན་ལ་བསྡད་དེ་ཡོད་རོ། ཨ་ནི་ཁོ་རང་ཚེ་རྡོ་རྗེ་ལགས་ཨ་ནི་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་ལགས་རེད་རོ། ཨ་ནི་ཁོ་རང་ད་ལྟ་དེ་ད་ཅ་ལག་དེ་ཁོ་རང་ཚོ་ལག་པ་ལ་སྤྲད་རེད། ཚང་མ་དེ་ཨ་བུ་ཀརྨ་གི་སབ་སི་ཀ་རའི་བར་ཚང་མ་ལོ་ལ་ཨ་ནི་སྡེ་དགེ་མདོ་ཁམས་ཟུར་བཞི་ཚོགས་པའི་གི་ཨ་ནི་མི་མང་ཚང་མའི་གི་ཚབ་ཞུས་བྱས་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་དེ་ཨ་བུ་ཀརྨ་དེ་ཕེབས་བཞག་སབ་སི་ཀ་རའི་བར་གི་ཨ་ནི་ད་སྡེ་དགེ་གཞིས་ཆགས་དེ་གི་ཆེད་དུ་མཐུན་རྐྱེན་གི་ཆེད་དུ་ཨ་ནི་དེ་ད་ལྟ་ཅ་ལག་ངོ་སྤྲོད་བྱས་པ་ནང་བཞིན་ཅ་ལག་མང་པོ་གནང་བཞག་དེ་དཔེ་མ་སྲིད་དགའ་བོ་བྱུང་ཟེར་ནས་ཐོག་མ་དེ་ཞུ་ཡ་ཡིན། ཨ་ནི་ངས་ད་ལྟ་སྡེ་དགེ་གཞིས་ཆགས་འདི་གི་སྐོར་ལ་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་ཡིན་ན། སྡེ་དགེ་གཞིས་ཆགས་འདི་1966་ལ་དབུ་བཙུགས་བྱས་རེད་བ། ཨ་ནི་བྱ་རྒོད་རྣམ་རྒྱལ་རྡོ་རྗེ་དང་བྱ་རྒོད་ཚང་སྲས་དོན་ཡོད་ཀྱིས་ཨ་ནི་མཇུག་སྐྱོང་བྱས། ད་ལྟའི་དུས་ཚོད་ལ་ང་ཚོའི་ས་གནས་འགོ་འཛིན་སྲས་འཆི་མེད་རྡོ་རྗེ་ཁོ་རང་གིས་ས་གནས་འགོ་འཛིན་བྱས་བྱས་ནས་ཨ་ནི་ཁོ་རང་གིས་བརྒྱུད་བྱས་ད་ལྟ་མདོ་ཁམས་ཟུར་བཞི་ཚོགས་པའི་གི་ཚོགས་གཙོ་ཆགས་བསྡད་ཡོད་རེད། ཁོ་རང་གིས་མཇུག་སྐྱོང་བྱས། ད་ང་ས་གནས་གྲོས་ཚོགས་ཀྱི་ཚོགས་གཙོ་ཡིན་པའི་ཁུལ་རེད། ཨ་ནི་ང་ཚོ་ས་གནས་གྲོས་ཚོགས་ཀྱི་ཚོགས་གཞོན་དེ་ཨ་ནི་ངག་དབང་འཕྲིན་ལས་ཟེར་ནས་རེད། ད་ང་ཚོའི་འདི་གཞིས་ཆགས་འདི་གི་ནང་ལོགས་ལ་མི་འབོར་སོགས་ལ་འདི་ད་ལྟ་ཁྱོན་བསྡོམས་ནས་མི་2500་དང་3000་དེ་ཡོད་པ་ཆགས་ཀྱི་རེད། ད་འདི་ག་རེ་ཆགས་ཀྱི་རེད་ཟེར་ནས་ཞུ་བ་ཡིན་ན། ང་ཚོའི་གི་གཞིས་ཆགས་ཀྱི་ཁོངས་ལ་དགོན་པ་ལྔ་ཡོད་རེད། ཤེས་རབ་གླིང་དགོན་པ་བྱས། རྫོང་སར་བྱས། རི་མགོ་སྤྲུལ་སྐུ་དགོན་པ་བྱས། སྙན་གྲགས་དགོན་པ་བྱས། ཨ་ནི་འཛི་སྒར་དགོན་པ་ཟེར་ནས་དུ་ཆགས་བསྡད་རེད། དེ་དང་མཉམ་པོ་ལ་ལྕང་དར་ཊི་སི་ཝི་སློབ་གྲྭ་ཆགས་བསྡད་རེད། ཨ་ནི་སྨན་རྩིས་ཁང་གི་ཡན་ལག་མ་གི་ཆགས་བསྡད་རེད། ཨ་ནི་ད་ལྟ་ལི་ལི་ཚོགས་པའི་དེ་ང་ཚོ་སྡེ་དགེ་ཁྱབ་ཁོངས་ཆགས་བསྡད་དུས་སྐབས་སུ་དེ་ཚོ་ཚང་མ་བསྡོམས་ཡོང་དུས་མི་མང་དེ་ཚོ་ཆགས་བསྡད་ཡོད་རེད། དེ་འདྲ་ད་ད་རེས་འདི་ཏོག་དབྱིབས་ཀྱི་ན་ཚ་འདི་རྒྱ་ནད་རྒྱ་མི་གིས་ད་བཟོས་བཞག་ཆོག་ལབ་ཡོད། ད་རྒྱ་མི་གིས་བཟོས་བཞག་ཆོག་ཏོག་དབྱིབས་ན་ཚ་འདི་ཨ་ནི་ད་ད་ནི་ཨང་རིམ་གཉིས་པ་དེ་འདི་སླེབས་ཡོང་དུས་སྐབས་སུ་ཐོག་མ་ཉེན་ཁ་ཆེན་པོ་ཞིག་བྱུང་སོང་། ང་ཚོ་དེ་ང་རང་ཚོ་ཚོགས་མི་དང་ཤོས་ཅིག་ང་རང་ཚོ་གཞིས་ཆགས་རང་ནས་གྲོངས་ཆོག་དེ་འདྲ་ཅིག་ཆགས་སོང་རེད་བ། དེའི་གཞུག་དེ་དཀྱིལ་མ་དེ་བ་ལ་ད་ན་ཚ་དེ་དེ་འདྲ་ཅིག་ཁྱབ་འོང་དུས་སྐབས་སུ་ད་ག་རེ་འདྲ་ཅིག་བྱེད་དགོས་ན་དྲན་ཡག་གི་བསམ་བློ་དེ་འདྲ་སླེབས་དགོས་ཡ་དེ་འདྲ་ཆགས་སོང་། ད་ཡིན་པ་ཡིན་ན་ང་ཚོའི་ས་གནས་འགོ་འཛིན་ཡང་ཁོ་རང་དཔེ་ལྷག་བསམ་རྣམ་དག་ཡོད་དེ་ངས་ཅིག་ཆགས་བསྡད་ཡོད་རེད་ཟེར། འཆི་མེད་རྡོ་རྗེ་ཁོ་རང་གི་ཐབས་ཤེས་ཡར་མར་བཏང་བྱས་བྱས་ནས་ད་ལྟའི་དུས་ཚོད་ལ་ང་ཚོ་ན་ཚ་འདི་དཀའ་ངལ་རབ་དང་རབ་ཉུང་བ་དེ་འདྲ་ཆགས་སོང་རེད་བ། ད་ད་ལྟའི་དུས་ཚོད་ལ་ང་ཚོ་སྦིར་གཞིས་ཆགས་ལ་ཐོག་མ་ན་མཁན་འདི་ད་སྦིར་སྤྱི་ཡོངས་ཀྱི་ཁྱོན་བསྡོམས་ནས་བཤད་པ་ཡིན་ན་མི་90་ལྷག་ཅིག་ན་རེད། ལྕང་དར་ད་ཁྱོན་བསྡོམས་ནས་མི་100་ལྷག་ཅིག་ད་ལྟ་ན་ཡོད་རེད། དེ་ཡིན་དུས་ད་ད་ལྟའི་དུས་ཚོད་ལ་ང་ཚོ་མི་30་དེ་འདྲ་ཅིག་མ་གཏོགས་ད་ན་ཡ་ལྷག་མེད་རེད་བ། ད་དེའི་ནང་ནས་མི་ལྔ་གྲོངས་སོང་ང་ཚོ་གཞིས་ཆགས་ཀྱི་རེད་བ། ད་ད་ལྟའི་དུས་ཚོད་ལ་ད་ན་དེ་ངས་དེ་གའི་གྲས་དེ་ཁོ་ཐང་པོ་སིམ་ཊམ་ཡོད་ཙམ་ཅིག་མ་གཏོགས་ཨ་ནི་དཀའ་ངལ་ཆེན་པོ་ཞིག་དེ་འདྲ་གང་ཡང་མེད། ད་ཚང་མ་ཡག་པོ་དྲག་འགྲོ་གི་ཡོད། ད་ཡིན་པ་ཡིན་ན་ད་ལྟ་ད་མཁས་དབང་དེ་ཚོ་གིས་ལབ་ཡ་ལ་ཨང་གསུམ་པ་དེ་ད་སླེབས་ཀྱི་རེད་ཟེར་ལབ་ཡ་ཅིག་ཡོད་རེད། དེ་མ་ཡོང་བའི་ཆེད་དུ་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཡ་དང་དེ་ཚོ་ད་ང་ཚོས་ཆ་ཚང་བྱེད་ཀྱི་ཡོད་རེད། ཨོག་སི་མི་ཊར་རེད། ཨ་ནི་སི་ལིན་ཌར་རེད། དེ་ག་ནང་བཞིན་གྱི་དེ་PPE kit ད་ལྟ་དེ་ག་རེ་ག་རེ་དགོས་ཀྱི་ཡོད་མེད་ཆ་ཚང་ང་ཚོས་ཉོ་བྱས་ནས་ཐབས་ཤེས་བཏང་བསྡད་ཀྱི་ཡོད་རེད་བ། ད་ཡིན་པས་ན་གལ་ཆེ་ཤོས་དེ་ད་ལྟའི་དུས་ཚོད་ལ་ཚང་མ་མཉམ་རུབ་བྱས་ནས་ཨ་ནི་རྒྱབ་སྐྱོར་བྱེད་དགོས་ཡ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཤག་དེ་ཡོང་དུས་སྐབས་སུ་ད་ལྟའི་ཨ་བུ་ཀརྨ་གི་སབ་སི་ཀ་རའི་བར་རྣམ་པ་ཚོ་གི་ངོས་ནས་རྒྱབ་སྐྱོར་བྱས་བྱས་ནས་ཨ་ནི་ཚང་མ་ལོག་ལ་ཁ་སང་སློབ་གྲྭ་ཁག་དེ་ཚོ་གྲས་ལ་ཕུལ་གནང་ཤག་ད་རིང་ལས་ཁུངས་ཁག་དེ་བ་ལ་ཕུལ་གནང་གི་འདུག་དེ་ཡིན་དུས་སྐབས་སུ་རྣམ་པ་ཚོ་ཚང་མ་ལོག་ལ་ངས་སྙིང་ཐག་པ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དེ་ཡིན། དེ་ནས་ཨ་བུ་ཀརྨ་འདྲ་ཡིན་ག་ཡིན་ན་ད་ད་ལྟ་ང་ཚོ་ད་རེས་གཅིག་པོ་མ་རེད། ཁ་སང་ང་ཚོ་ད་ལྟ་མ་གི་གི་དུད་འགྲོ་གི་ཡང་མ་གི་ལས་གཞི་གཅིག་ཡོད་དེ་རེད། དེ་ལ་ཡང་ཁོ་རང་གི་རྒྱབ་སྐྱོར་ཤུགས་ཆེན་པོ་བྱས་ཡོད་རེད། དེ་ཚོ་ཚང་མ་ལོ་གཅིག་ཕན་ཐོགས་ཡ་གི་གནས་སྟངས་གཅིག་ཆགས་བསྡད་ཤག་རེད་བ། ད་དེ་དང་མཉམ་པོ་ལ་ད་ངས་འདི་བརྒྱུད་བྱས་ནས་ད་རེས་ང་ཚོ་ང་རང་ཚོ་གཞིས་ཆགས་རང་གི་སྤུ་གུ་དེ་འདྲ་ཨ་རི་ལ་ཡོད་དེ་ངས་དེ་འདྲ་ཡོད་རེད། དེ་ཁོ་རང་ཚོའི་གི་ངོས་ནས་ཡང་གཅིག་གཞིས་ཆགས་མི་མང་གི་སྦིར་གཞིས་ཆགས་མི་མང་གི་ཆེད་དུ་མི་ཚང་རེ་ལ་ཐར་མོ་མི་ཊར་རེ་སྤྲད་རོགས་བྱེད་ཟེར་ལབ་ནས་དེ་ཨུ་རྒྱན་རྡོ་རྗེ་ཟེར་རེད། ཁོ་རང་གིས་ཨ་ནི་དགོན་པ་རེ་ལ་སྒོར་མོ་10000་རེ་སྤྲད་རོགས་བྱེད་ཟེར་བསྡོམས་ནས་སྒོར་མོ་101000་བཏང་གནང་ཤག་དེ་ག་ནང་བཞིན་ང་ཚོ་གཞིས་ཆགས་ནས་ཡིན་པ་བློ་ལྡན་ཚེ་རིང་གིས་ཡང་སྒོར་མོ་ད་ལྟ་ཨོག་སི་མི་ཊར་དེ་འདྲས་སྤྲད་ཡ་འདྲ་བོ། ད་འདི་ངས་ག་རེ་བྱས་ནས་ཞུ་གི་ཡོད་ཟེར་ན་འདི་ནང་བཞིན་གྱི་ང་ཚོ་མི་མང་པོ་ཅིག་ཕྱི་རྒྱལ་ལ་ཡོད་དེ་རེད། སྤུན་ཀྱག་ཚང་མ་སོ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 འི་གི་གཞིས་ཆགས་ལ་སོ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 ་གི་རྒྱབ་སྐྱོར་བྱེད་པ་ཡིན་ན་ཨ་ནི་དཀའ་ངལ་དེ་རབ་སེལ་ཐུབ་ཀྱི་རེད་འདྲ་དྲན་གྱི་ཡོད། དེ་གི་ད་རེས་ངས་ཁོ་གཉིས་ཞུ་བ་དེ་ནང་བཞིན་ད་ལྟ་ཁོ་གཉིས་གཉིས་ཀྱི་མིང་བཏོན་རེད། ཡང་མིང་མ་བཏོན་ཞུ་མཁན་མང་པོ་འདུག་ང་རང་གཞིས་ཆགས་རང་གི་ངས་དེ་འདྲས་ཀྱི་ཡང་དངུལ་མང་པོ་བཏང་འོང་གི་དེ་འདྲས་འདུག་དེ་འདྲས་བཏང་འོང་འདུག་དེ་ཚོ་ཚང་མ་ལ་ངས་སྙིང་ཐག་པ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་གཅིག་དེ་ཡིན། ཨ་ནི་མཐའ་མ་དེ་ལ་ད་རེས་ཨ་བུ་ཀརྨ་གི་པ་ཕ་ཁ་སང་ད་ན་ཚ་དེ་ག་རང་གི་ཡང་གྲོངས་སོང་རེད། དེ་དུས་སྐབས་སུ་ཨ་བུ་ཀརྨ་པ་ཕ་ང་རང་ཚོ་སྦིར་གཞིས་ཆགས་རང་གི་རེད། ད་ང་འདྲ་བྱས་མེད་ན་ཁོ་རང་པ་ཕ་དཔེ་རྒྱུས་ཡོད་ཡིན་རེད་བ། དེ་ངས་རེད་མི་དྲང་པོ་ཞུ་གི་ཡོད་རེད། ཁོ་རང་གི་མི་ཚེ་ཕྱེད་ཀ་ལྷག་ཅིག་དགོན་པ་ཞབས་ཕྱི་རྐྱང་རྐྱང་ཞུས་བྱས་ནས་བསྡད་བཞག་མཁན་རེད། ཁོ་རང་མོ་ཊ་བཏང་མཁས་པ་རེད། ཁོ་རང་དུས་ཚོད་ལ་ཕལ་ཆེར་ཁོ་རང་དང་མི་གཉིས་གསུམ་ཅིག་མ་གཏོགས་མོ་ཊ་བཏང་ཤེས་མཁན་ཡོད་མ་རེད། དགོན་པའི་དེ་གི་མོ་ཊ་བཏང་བྱས་ནས་དགོན་པ་རང་གི་ཞབས་ཕྱི་ཞུས། བླ་མ་གི་ཞབས་ཕྱི་ཞུས། དེ་འདྲ་བྱས་ནས་ཞུས་བསྡད་མཁན་དེ་འདྲ། དེའི་གཞུག་ལ་ནི་ཁོ་རང་ལྡི་ལི་ལ་བསྡད་ཤག་ལྡི་ལི་བསྡད་དུས་ག་ཚོད་ཡིན་ན་མི་མང་གི་ཞབས་ཕྱི་ཞུས་བྱས་ནས་མོ་ཊ་ཁོ་རང་གི་གོང་ཁེ་པོ་འདྲ་བྱས་ནས་བཏང་བྱས་ནས་དེ་འདྲ་བསྡད་བསྡད་ཡ་དུས་ཚོད་དེ་འདྲ། ད་རེས་རྒྱ་ནད་དེ་གི་རྐྱེན་པས་ལ་ད་ཁོ་རང་བཟའ་ཟླ་གཉིས་ཀ་དགོངས་པ་རྫོགས་ཤག་དེ་ཡིན་དུས་ག་ཚོད་ངས་མི་མང་ཚང་མ་གི་ཚབ་ཞུས་བྱས་ནས་ཨ་བུ་ཀརྨ་ལ་ཨ་ནི་ད་དེ་ལ་གདུང་སེམས་མཉམ་སྐྱེད་བཟོ་འདྲ་ཅིག་གི་ཨ་ནི་ངས་ཁོ་རང་ད་སེམས་གལ་ཆེ་ཤོས་དེ་ད་ཁ་སང་འདི་ནང་མཐོང་བསྡད་ཀྱི་འདུག་མཆོད་འབུལ་བྱས་དེ་གལ་ཆེ་ཤོས་རེད། འདི་ཁོ་རང་ཨ་མ་དང་ཁོ་རང་ཚོ་གི་མཆོད་མེ་སྤར་ཡ་དེ་ཚོ་དེ་བྱས་བསྡད་ཀྱི་འདུག་དེ་ཚོ་དེ་ཡག་པོ་རེད། དེ་མ་ཡིན་པ་ང་ཚོ་མི་མང་གི་ངོས་ནས་ནི་ཁྱོད་རང་ལ་སེམས་གསོ་ཡོད་ཟེར་ནས་འོ་དེ་ཞུ་ཡ་ཡིན་རེད་བ། ཨ་ནི་དེ་ག་ནང་བཞིན་གྱི་ད་མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་བྱེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་དང་མཉམ་པོ་ད་ལྟ་པར་པ་ང་ཚོ་བསྟན་འཛིན་དཔལ་མོ་ལགས་ང་ཚོ་སྤྱིར་བཏང་ཁོ་རང་ཡིན་ན་མོ་རང་ཡིན་ན་ང་ཚོ་གི་སྨན་པ་གི་སྨན་ཁང་གི་ད་ནར་སི་བྱས་ནས་རྒྱུན་རིང་པོ་མི་མང་གི་ཞབས་ཕྱི་ཞུས་ཚར་རེད། དེ་ཡིན་དུས་ག་ཚོད་ད་ལྟའི་མུ་མཐུད་བྱས་ནས་ད་ལྟའི་ཛ་དྲག་གི་གནད་འགག་དཀའ་ངལ་ཆེ་ཤོས་དེ་འདྲའི་གི་སྒང་ལ་མི་ཕྱི་ལོགས་སྡོད་མ་ཐུབ་ཡ་གི་དུས་ཚོད་དེ་འདྲའི་ལ་ཁོ་རང་མཉམ་པོ་རྒྱུགས་བྱས་ནས་མི་མང་སྐོར་ལ་འགྲོ་བསྡད་ཡ་དང་དེ་ཚོ་དྲན་སྙིང་ཐག་པ་ནས་རླབས་ཆེན་གི་ངས་ངོས་འཛིན་ཞུ་ཡ་དང་རྣམ་པ་གཉིས་ཀ་ལ་ངས་ཐུགས་རྗེ་ཆེ་ཟེར་ནས་འོ་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། Thank you. ཨོ་ཁེ། ད་ང་ཚོ་ད་ལྟ་དེ་ནང་ཆེན་ག་དང་བླངས་ཚོགས་པ་ཡོད་རེད་བ། ནང་ཆེན་ཌི་བི་ཤན་ག་ཚོད་དང་བླངས་ཚོགས་པ་ཡོད་རེད་བ། ཁོང་ཚོ་ད་ཁོང་ཚོ་ལ་སྤྲད་རེད། ཁོང་ཚོས་ང་ཚོ་ད་ལྟ་མོ་ཊ་བཏང་རོགས་བྱེད། ཅ་ལག་སྤྲད་རོགས་བྱེད། པུ་ར་རོགས་པ་དཔེ་ཡག་པོ་བྱེད་ཁོ་གཉིས་ཡོད། ཉི་མ་དཔའ་ཤོད་དང་ནི་ཡེ་ཤེས་ཆོས་འཕེལ་ཁོ་རང་གཉིས་ཀྱིས་ར། ད་ལྟ་ཁོང་ཚོ་ལ་ཕར་སྤྲད་ཡ་ཡིན་ཅ་ལག་འདི་ནེག་སི་ང་ཚོ་ཆོས་གླིང་དགོན་པ་ལ་ཕར་སྤྲད་དགོས་རེད། ཆོས་གླིང་དགོན་པ་ལ་མོ་ཊ་བི་ཕར་སྤྲད་དགོས་ར། དེ་ལྔ་ཡོད་ར། PPE ཀིཊ་ལྔ། གའུན་15། མཱསྐ་བོག་སི་ལྔ། ལག་ཤོག་གཉིས། ལག་ཤོག་པེ་ཀེཊ་གཉིས། ཡ་ལག་ཤོག་པེ་ཀེཊ་གཉིས། དང་བླངས་ཚོགས་པ་རེད། ར་ཧུལ། ཨ་ནི་ནུ་ལ་རྒྱབ་ཏུ་འདུག་ནུ་ལ་རྒྱབ་ཏུ་འདུག་ཟླ་བ་ལགས། བཀྲ་ཤིས་བདེ་ལེགས། ཨ་ནི་ཀུན་ཕན། ཀུན་ཕན་ཁོ་རང་རེད་འདུག་ཟླ་བ། ཟླ་བ་ལགས་ཁོ་རང་། What is yours? ང་ཡོད་ད་ཁོ་ཚོ་ས་སོ་ནང་ཆེན་ཚོགས་པ། དང་བླངས་ཚོགས་པ་རེད་ཁོ་རང་ཚོ། ཨོ་རེད་རེད། མཱསྐ་བོག་སི་ལྔ་ཡོད་རེད། འདི་ལྔ་བྱས། ཨེ་འདི་མཛུ་གུ་ལ་གྱོན་ཞིག་འདུག་ཨ། འོ་འདི་གཉིས་ཡོད་ལ། ཨ་ནི་ཚ་བ་ལྟ་ཅི་གསུམ་ཡོད་རེད། ལག་ཤོག་རེད་ལ་འདི། འདི། ཨོ་ཁེ། ད་ད་ལྟ་ང་ཚོ་དེ་ཆོས་གླིང་དགོན་པ་སྤྲད་ཚར་ཡིན། ནང་ཆེན་ག་ཅིག་དང་བླངས་ཚོགས་པ་ཡོད་ར། ཁོང་ཚོ་ལ་བི་སྤྲད་ཚར་ཡིན་པ། ཨ་ནི་ད་དེ་ནས་ཅོ་ཉི་མ་དང་ཨ་ནི་ཅོ་ཡེ་ཤེས་ཆོས་འཕེལ་ཁོང་གཉིས་ལ་དཔེ་མ་སྲིད་ཐུགས་རྗེ་ཆེ། རོགས་པ་དཔེ་ཡག་པོ་བྱས་སོང་ར། ཟླ་བ་དང་ཨ་ནི་ཁོང་ཚོ་ཟླ་བ་བྱས་ར་ཧུལ་ཀུན་ཕན། ད་ཚོ་དབང་རྒྱལ་ཁོང་ཚོ་གང་ཟག་དེ་ཁོང་ཚོ་གང་ཟག་ཚང་མ་མི་འདྲ་དེ་འདི་བྱེད་དགོས་རེད། གང་ཡིན་གོ་དང་བླངས་ཚོགས་པ་བ་ཅིག་ཡོད། ནང་ཆེན་དང་སྡེ་དགེ་གཉིས་ཆར་གཏོར་དགོས་རེད། སེ་ནི་ཊའི་ཟར་བྱས་འདུག་འདི་ཚོ་པུ་ར། ཁོ་ཟླ་བ་ལ་ཁ་ལོ་སོང་ད་ལྟ་ཅ་ལག་འདི་པུ་ར་ངས་འདི་བི་ཌིའོ་བཏང་མཁན་སབ་སི་ཀ་རའི་བར་ཡོད་ར། ཁོ་རང་ཚོ་གིས་ང་ལ་ཞལ་འདེབས་གནང་རྒྱུ། ད་འོ་དེ་གཅིག་བོད་གཞིས་ཆགས་ནང་ལོགས་ལ་ཁྱབ་འགྲོ་འགྲོ་རྒྱུ། ད་ངེད་ཀྱི་བསམ་བློ་འོ་དེ་ག་རང་བཏང་རེད། ད་ད་ལྟ་ཁྱབ་པའི་ལས་ཀ་ཁ་ལོ་ཅ་ལག་མང་ཆེ་བ་ཅིག་ཁྱབ་སོང་ཡ། དཔེ་དགའ་བོ་བྱུང་སོང་། ན་འོ་དེ་རེད། ཨ་ནི་ཟླ་བ་ཁོ་རང་གིས་ད་ལྟ་ཁོ་རང་ཚོ་ཅིག་ལས་ཀ་བྱེད་འགྲོ་གོ་ད་འོ་དེ་ཅིག་ཁོ་རང་འགྲེལ་བཤད་བྱེད་རེད་ཡ། དེ་ནི་ཚང་མ་ལ་ཨ་བུ་ཀརྨ་གི་ད་སབ་སི་ཀ་རའི་བར་དང་གྲོགས་པོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་ནི་ད་ལྟ་ཁྱོད་ཚོ་གི་ད་ང་ཚོ་ལ་འདི་ཅ་ལག་དེ་ཚོ་གནང་འབྱོར་དེ་ལ་དཔེ་མ་སྲིད་པའི་ཐུགས་རྗེ་ཆེ། དེ་ང་ཚོ་ལ་སྤྱི་བཏང་གི་དངོས་གནས་ཀྱི་དཔེ་དཔེ་ཡག་པོ་ཕན་ཐོགས་ས་རེད། དེ་ནི་སྤྱི་བཏང་གི་ང་ད་ལྟ་ནང་ཆེན་གྱི་དང་བླངས་ཚོགས་པ་གི་ཚབ་ཞུས་ཏེ་ང་ཨ་བུ་ཀརྨ་གི་སབ་སི་ཀ་རའི་བར་ཚང་མ་ལ་ཐུགས་རྗེ་ཆེ་ལབ་ཡ་ཡིན། དེ་ནི་ང་ཚོ་གི་ཨོག་སི་ཇན་བཀག་འགོག་འགྲོ་ཡ་དང་དེ་ནི་ཨོག་སི་ཇན་ནད་པ་རྩ་ལ་བཅར་ཡ་དང་དེ་ནི་དེ་ཚོ་གི་ཅིག་ལས་ཀ་དེ་བྱེད་བསྡད་ཀྱི་ཡོད། རྒན་གོག་ནང་མི་ཕྱི་ལོགས་ལ་ཐོན་མ་ཐུབ་མཁན་དེ་ཚོ་ཚང་མ་ལ་དེ་ནི་སྨན་ཉོ་དགོས་འདུག་ན་སྨན། སབ་ཇི་ཉོ་དགོས་འདུག་ན་སབ་ཇི། དེ་ནི་རོགས་པ་སོ་སོ་གི་གར་ཐུབ་ཐུབ་ང་ཚོས་བྱེད་ཀྱི་ཡོད། དེ་ནི་ད་ལཱ་སི་ལ་ད་ཚང་མ་ཨ་བུ་ཀརྨ་གི་སབ་སི་ཀ་རའི་བར་ཚང་མ་ལ་ཚེ་རིང་དགའ་ཤོག་ཐུགས་རྗེ་ཆེ། དེ་འདྲ་འདྲ་བོ་རྒྱབ་སྐྱོར་གནང་རོགས་གྱིས། ལགས་སོ། བོད་རྒྱལ་ལོ། དེ་ནི་ཨ་བུ་ཀརྨ་གི་ཅེ་ནལ་ལ་ལའིཀ་ཤེར་སབ་སི་ཀ་རའིབ། ཐུགས་རྗེ་ཆེ། མང་པོ་མང་པོ་གནང་རོགས་ཞེས། བོད་པའི་སྤྱི་ཚོགས་ལ་དེ་འདྲ་མི་རེ་རེ་ན་སྒུག་གི་འདུག་མང་ཤོས་མི་འདུག་ཉུང་ཤོས་འདུག་དངོས་གནས་དྲང་གནས་ད་རེས་དེ་ག་ནང་བཞིན་བཅས་ཀྱི་བོད་པའི་སྤྱི་ཚོགས་ནང་ལ་དཔེ་རྩེ་གྲ་བྱུང་གི་འདུག་ཐུགས་རྗེ་ཆེ། ཨ་བུ་ཀརྨ་ལ་ཚེ་རིང་བཀྲ་ཤིས་བདེ་ལེགས། མུ་མཐུད་ནས་རྒྱུན་སྐྱོང་གནང་རོགས་ཞེས། ཨ་བུ་ཀརྨ་ཐུགས་རྗེ་ལོ། Thank you. ད་དེ་ཚ་བ་ཚེ་ཐང་ཆེ་ད་ཞེ་ལ་ཆོ་ག་ཕེབས། ཡ་ཡ། Thank you བྱུང་། ཡ་ཡ། ཨོ་ཡ་ཨོ་ཐུགས་རྗེ་ལོ་ལོ། བཀྲ་ཤིས་སེམས་དཔའ་གཉིས་ཀ་དཔེ་ཕན་ཐོགས་ཆེན་པོ་བྱུང་སོང་དེ་རིང་། ད་ཡིན་དོ་ཡ་ག་རེ་དུས་ཚོད་མུ་མཐུད་ནས་ང་ཚོ་དང་བླངས་དོན་པའི་སེམས་ཡོད་ལ་སྤུ་གུ་སྐྱེ་མེད་དེ་ཡོད་རེད། ཚང་མ་ལ་ཡོད་རེད། དེ་ཚོ་ཕར་རྒྱ་ངོ་སོ་ན་སྐོར་རེད། དེ་གང་ཅི་ཐོག་ནས་ད་ངོ་སོ་བོད་མི་ས་ཡ་དྲུག་སེམས་ད་ག་ཚོད་ཡོད། ད་དོན་དག་ལ་ལས་ཀ་ག་རེ་བྱེད་དགོས་ཕངས་སེམས་དང་བློ་འགྱོད་བ་ཙམ་མེད། དཀའ་བ་དང་དུ་ལེན་ནས་ང་ཚོ་ན་ལོང་ཡིན། མུ་མཐུད་ནས་ག་རེ་བྱེད་ན་ཁྱེད་རྣམ་པ་གི་དགོས་ན་རྒྱབ་སྐྱོར་བྱེད་ན་ང་ཚོ་ལབ་རུ་ཞིག་ངོ་སོ་ན་ཕོ་གསར་དྲུག་ཡོད། ཡོང་ཆོག་ཆོག་ཡིན། བསྡད་ཆོག་ཆོག་ག་རེ་དགོས་ན། ཐུགས་རྗེ་གནང་། སྤྱིར་བཏང་གི་ཚང་མ་གི་དེ་ལྟ་མཁན་ཚང་མ་གི་ཨ་བུ་ཀ་མ་གི་ཡུ་ཊུབ་ལྟ་མཁན་ཚང་མ་གི་ཨ་ནི་སོ་སོ་གི་དཀའ་བ་དང་དུ་ནི་སོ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 ་སིབ་འབྲི་བྱས་དང་ང་ཚོ་རོགས་ཞེ་དྲག་བྱེད་ཐུབ་མ་རེད་དེ། སོ་སོ་གི་མང་གི་དེ་འཕྲོད་བསྟེན་དང་ཕྱི་ལོགས་འགྲོ་མ་དགོས་མི་འགྲོ་ཡ་དང་ནང་ལ་བསྡད་ཚུགས་པ་དེ་འོང་གནང་རོགས་ཞེས། དེ་རྐྱེན་ཆག་སྒོ་ཏོག་ཙམ་བྱུང་བ་ན་དེ་ང་ཚོ་དཀོན་མཆོག་གསུམ་ལ་གསོལ་བ་བཏབ། ཨ་ནི་དེ་རིང་ཞིག་ད་ང་ཚོ་རོགས་པ་གང་ཐུབ་ཐུབ་བྱེད་ཀྱི་ཡིན། ཐུགས་རྗེ་ཆེ། གཙོ་ཆེ་ཆེ་ཨ་མ་ཀ་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་ཅི་ཡིན་ན། ད་ལྟ་དེ་ང་ཚོ་ཅིག་སོ་ཌི་ཡམ་ཧའི་པོ་ཀློ་རའིཌ་ལི་ཊར་5་ཆགས་ཏེ་ལུས་རོ། ད་ཚོ་སྐད་བཏང་ཡིན་ད། ཡིན་དུ་ཡིན། ཆུ་ཚོད་12་ག་དུས་ཡིན་ན་དགོས་ན། དུས་དུས་ཡང་མོ་ར་བཏང་བ་ཡ། མོ་ར་བཏང་བ་ལགས་སོ་ལགས་སོ། ཨོ་ཡ། Thank you. ཨོ་ཐུགས་རྗེ་གནང་།